རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སློབ་ཚན་འདི་ང་ཚོ་ད་ཕན་ཚུན་ཡར་མར་བཀའ་མོལ་གནང་སྐབས་དེ་ལ་ཨ་ནི་བེད་སྤྱོད་བྱས་ཚུལ་འདི་རེད་ཤག་ད་ཁ་སང་དེ་ནང་ལོགས་ལ་Hello, how are you ལབ་དེ་ཚར་སོང་བ། ད་དེ་ལ་ལན་བཏབ་ཀྱི་འདུག་བ། དེ་རིང་འདི་ན་དང་པོ་དེ་I am fine, thanks, and you ལབ་འདུག I ལབ་ན་ང་བྱས། am དེ་ལབ་ན་བྱ་ཚིག་ཆགས། fine ལབ་ན་བདེ་པོ་ཡིན། བདེ་པོ་ཡིན་བྱས། thanks ལབ་ན་thank you ལབ་དེ་thanks ཡིན། དོན་དག་གཅིག་པ་རེད། thank you ལབ་ན་ཕར་ང་ཚོ་རིང་ང་རེད་དོ། thanks ལབ་ན་བསྡུས་པ་རེད། ཐུགས་རྗེ་ཆེ་ལབ་ཡ་ཇོ་བོ་འདི་རེད། and you, and ལབ་ན་དང་ལ། you ལབ་ན་ཁྱེད་རང་ལ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་བདེ་པོ་ཡིན་པས་ལབ་ཕར་རང་ཅག་དྲི་བ་གཏོང་གི་འདུག་ཨ། དེ་ནས་དེའི་འོག་དེ་ལ་not too bad ལབ་དོ། སྤྱིར་བཏང་not ལབ་ན་མ་ཡིན་པ་བྱས། too ལབ་ན་ད་དཔེ་ལབ་ཡ་ཇོ་བོ་འདི་རེད། bad ལབ་ན་སྡུག་ཅག་སྡུག་ཅག་རང་མེད་ལབ་ཡ་ཇོ། ད་ཡང་འདི་ནང་ལོགས་སྡུག་ཅག་རང་མེད་ལབ་ན་བདེ་པོ་ཡིན་པའི་སྐད་ཆ། ད་དབྱིན་ཇི་ནང་ལོགས་གོ་སྟངས་བྱས་ན་བདེ་པོ་ཡིན་ལབ་ཡ་ཇོ་བོ་འདི་རེད། I am fine ལབ་ན་ང་བདེ་པོ་ཡིན་ལབ་དང་། not too bad ལབ་ན་ང་ད་བདེ་པོ་ཡིན་ལབ་རེད། དེ་ནས་དེའི་འོག་དེ་ལ་དྲི་བ་དེ་ག་རེ་འདུག What is your name ལབ་དང་། ཨ་ནི་what ལབ་ན་དྲི་བ་བྱས། is ལབ་ན་ད་ང་ཚོ་ཕྲད་རོ་ཆགས་པ་རེད་བ། ད་your ལབ་ན་ཁྱོད་རང་བྱས། name ལབ་ན་མིང་བྱས། ཁྱེད་རང་གི་མཚན་ལ་ག་རེ་ཞུ་དགོས་རེད་ལབ་པ། What is your name ལབ་བྱས་པ། དེ་ནས་དེའི་འོག་ལ་ལན་ག་རེ་རྒྱག་འདུག My name is བཀྲ་ཤིས་རེད་དོ། ཨ་ནི་my ལབ་ན་ངའི་བྱས། name ལབ་ན་མིང་བྱས། is ལབ་ན་ད་རེད་དོ། ཕྲད་རོ་ཆགས་པ་ར། བཀྲ་ཤིས། ངའི་མིང་ལ་བཀྲ་ཤིས་ལབ་ཀྱི་ཡོད་ལབ་པ། ད་ལྟ་དེ་I ལབ་ན་ང་ལབ་པ་དང་། my ལབ་ན་ངའི་ལབ་བྱ་ཚིག་འདི་ག་རེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ལ་བརྒྱད་དང་འོ་འདི་ཆགས་པ་རེད། ངའི་ལབ་བྱས་འོ་འདི་འབྲེལ་བ་སྟོན་དགོས། ད་ང་དང་མིང་གཉིས་ཀྱི་བར་ལ་འབྲེལ་བ་སྟོན་དགོས་རེད། my ལབ། I ལབ་ན་ང་རེད་དོ། འོ་འདི་ཁྱད་པར་འདི་ཡོད་རེད། དེ་ནས་དེའི་འོག་འདི་ལ་ཨ་ནི་དྲི་བ་འདི་ག་རེ་འདུག Where are you from ལབ་དོ། where ལབ་ན་ག་ནས་ལབ་པ་རེད། are ལབ་ན་ད་ལྟ་ང་ཚོ་ད་ལྟ་བྱ་ཚིག་ལ་ཕྲད་ལབ་ན་འགྲིག་གོ་ར། you ལབ་ན་ཁྱོད་རང་བྱས། from ལབ་ན་ག་ནས། ཁྱོད་རང་ག་ནས་ཕེབས་ཡིན་པ་ལབ། ད་ཁྱོད་རང་from ལབ་ན་ས་གནས་ཅིག་སྟོན་དགོས་རེད། ས་གནས་ཅིག་སྟོན་དགོས་རེད། ཁྱོད་རང་ས་གནས་ག་ནས་ཡིན་ལབ་བྱས་འོ་འདི་རེད། དེ་ནས་I am from Tibet རེད་དོ། ང་བོད་ནས་ཡིན་ལབ་པ་རེད། ཨ་ནི་I ལབ་ན་ང་བྱས། am ལབ་ན་ད་ལྟ་ཕྲད་ཆགས་པ་རེད་ད། from ལབ་ན་ཡང་ད་ས་གནས་སྟོན་དགོས་རེད། Tibet བོད་ནས་ཡིན་ལབ་བྱས་འོ་འདི་རེད། from ལབ་དེ་ག་དུས་ཡིན་ན་ས་གནས་སྟོན་དགོས་རེད། From Bangalore to Mysore ལབ་དོ། ད་དཔེ་བཞག་ང་ཚོ་མེ་འཁོར་གཅིག་གི་ཡ་ད་ལྟ་འདི་ག་རེ་འཛིན་གྱི་ཡོད་ན་from ག་ནས་ནི་ལབ་དོ། From Mysore to Bangalore ལབ་བྱས་འོ་འདི་ས་གནས་སྟོན་དགོས་རེད། དེ་ནས་དེ་How old are you? ཁྱེད་རང་དགུང་ལོ་ག་ཚོད་ཡིན་པ་ལབ། How ལབ་ན་ཡ་ད་ག་འདྲས་དང་ཡང་ན་ག་ཚོད་ལབ་བྱས་འོ་འདི་འགྲོ། old ལབ་ན་ལོ་རེད། are you ལབ་ན་ཁྱེད་རང་དགུང་ལོ་ག་ཚོད་ཡིན་པ་ལབ། དེ་འདི་འོག་མཐའ་མ་དེ་I am་25 ལབ་དང་། ང་ལོ་25ཡིན་ལབ། I am་25 years old ལབ་ན་འགྲིག་གོ། འདི་འོག་ལ་years old བརྒྱབ་ན་འགྲིག་གོ། ད་ལྟ་I am་25 ལབ་ང་25ཡིན་ལབ་བྱས་འོ་འདི་རེད། ང་ལོ་20། ད་ལྟ་I am་25 years old ལབ་ནས་བརྒྱབ་ན་འགྲིག་གོ། ད་འདི་རིང་ང་འགྲོ་ཆགས་པ་རེད་བ། འོ་འདི་སུ་རེད།